དཀོན་མཆོག་རྣམ་གསུམ་བདེན་པའི་བྱིན་རླབས་ཀྱིས། ལོག་པར་འདྲེན་པའི་ཕྱོགས་ངན་རྣམས། ཇི་བཞིན་མ་ལུས་ལེགས་པར་འགྲུབ་གྱུར་ཅིག། ད་ད་ལྟ་དེ་ཚང་མ་ལོར་ཞུ་ཡག་ལ། ནམ་རྒྱུན་ང་ཚོ་སྨོན་ལམ་གྲུབ་པའི་གཞུག་གུ་ལ་ཨ་ནི་མང་ཚོགས་ལ་ཡང་ཅིག་ཆོས་འབྲེལ་ཚེ་དབང་རུ་དེ་འདྲ་བྱེད་ཀྱི་ཡོད་རེད། ད་ལོ་ད་ཅིག་ནད་ཡམས་ཀྱི་རྐྱེན་པས་དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་དྲ་ཐོག་ནས་ཨ་ནི་ད་ད་ལྟ་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་ཅིག་ནད་ཡམས་འདི་ཁྱབ་ཆེན་པོ་བྱུང་བྱས་དཀའ་ངལ་ཆེན་པོ་ཡོད་ཙང་འདི་ལྟ་བུའི་དཀའ་ངལ་ལས་མྱུར་དུ་གྲོལ་ནས་ཚང་མ་ལོ་ཨ་ནི་བདེ་སྐྱིད་ལྡན་པ་དང་ཅིག་བསམ་དོན་ཆོས་བཞིན་དུ་འགྲུབ་ཡ་དེ་འདྲ་གི་ཆེད་དུ་ཨ་ནི་ཕུར་པའི་སྒོ་ནས་བཀའ་བསྒོ་ཞིག་འདོན་ཡ་ཡིན། ཨ་ནི་ཚང་མས་ཁ་སོར་ཐུགས་འདུན་དམིགས་པ་དང་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། So now I would like to say a few words that usually after the Molam that we will give teachings such as like a long life initiation for general public. Since this year we could, due to the pandemic, that we could not have such things. So today, at the end of the Molam, that I would like to give a Vajrakilaya Kagwa blessings. And this is specifically to pacify the pandemic so that everyone will have a very happy and prosperous and successful life, and all their wishes, and especially the spiritual wishes, will be completely fulfilled. So as now I'm giving the Vajrakilaya Kagwa blessings, everybody should also make the visualizations and with the deep devotion that you all pray so that it will be very fruitful and very successful. ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷྱོ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་བྷྱོ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ། ཨོཾ་ཨ་ཎ་ཡ་ཧཱུྃ་བྷ་ག་ཝེ་བྷྱ་ར་ཛ་ཧཱུྃ་བྷྱོ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་བི་ནི་མེ་ན་ཧཱུྃ་བྷྱོ། ཨོཾ་ཏི་ཏ་ས་ཏྲ་ཧ་ན་ཧ་ན་ཧཱུྃ་བྷྱོ། ཙ་ཀོ་ཏ་ཧཱུྃ་ཀ་ར་ཧཱུྃ་ག་ཙ་ག་ཙ་མ་ཙ་ཀོ་ཏ་བི་ཙ་ཡོ་ན་ན་མ་ཙ་ཀོ་ཏ་ནི་ལ་ཏེ་ཏྲ་ཨོཾ་ཏ་ཏ་ཧཱུྃ་མ་ཙ་ཀོ་ཏ་ཡོ་མི་ཏ་ཀ་ཧཱུྃ་བ་ཙ་བ་ཙ་མ་ཙ་ཀོ་ཏ་ཡ་ཙ་ལ་ཧཱུྃ་མེ་ན་མེ་ན་མ་ཙ་ཀོ་ཏ་ཧ་ཡ་གི་ཝ་ཧུ་ལུ་ཧུ་ལུ་ཧཱུྃ་མ་ཙ་ཀོ་ཏ་བ་ར་ཙི་ཏ་ཧཱུྃ་ཏི་རི་ཏི་རི་མ་ཙ་ཀོ་ཏ་ཨ་མི་ཏ་ཀུ་ཏ་ལི་ཧཱུྃ་ཙུ་ཏ་ཙུ་ཏ་ཧཱུྃ་མ་ཙ་ཀོ་ཏ་ཏི་ལོ་ཀྱོ་བི་ཙ་ཡོ་མི་ཏ་མི་ཏ་ཧཱུྃ་མ་ཙ་ཀོ་ཏ་མ་བ་ལ་ཕོ་ཏྲ་ཕོ་ཏྲ་ཧཱུྃ་བྷྱོ། ཨོཾ་བཛྲ་ཡ་ཀི་ནི་ཧཱུྃ་ཛ་ཨོཾ་བཛྲ་བྷེ་ར་ཧཱུྃ་བཛྲ་ཨ་མི་ཏ་ཧཱུྃ་བཛྲ་མ་ར་ཎི་ཧཱུྃ་ཧཱུྃ་བྷྱོ་བྷྱོ། མ་ར་མ་ཡ་མ་ཀ་ལ་རུ་བ་སྙིང་རྩ་ལ་ཡམ་ཡམ་སྲོག་རྩ་ལ་ཡམ་ཡམ་སྙིང་ལ་ཁྲི་ཁྲི་སྲོག་ལ་ཆུན་ཆུན་ཙི་ཏ་སྲོག་ལ་དུམ་དུམ་དུམ་རི་རི་སྙིང་ཁྲག་སྲོག་ལ་ཤི། སྙིང་ཚ་ཚ་འུ་རུ་འུ་རུ་ཤིག་ཤིག་གུ་གུ་ཉ་ཉ་སུ་སུ་ད་དུ་མ་མི་ཤི་རི་ཀ་ར་ཀ་མ་ཀ་ར་མ་ར་སུ་ན། པདྨ་དྷ་ནི་ཧཱུྃ་བྷྱོ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་ཁོང་ཀླུ་དབང་སྲུང་བ་ཁོང་རྡོ་རྗེ་རིན་ཆེན་ཁོང་ཤེས་རབ་ཡོན་ཏན་ཁོང་ཚུལ་ཁྲིམས་རྒྱལ་པོ་ཁོང་གཙུག་ཏོར་ཤེས་རབ་ཁོང་དགེ་སྐྱོབ་ཁོང་དགེ་སྟོང་ཁོང་འཕགས་པ་ཁོང་ཤཱཀྱ་བློ་གྲོས་ཁོང་རོ་ཤེས་རབ་ཚུལ་ཁྲིམས་ཁོང་ཀུན་གྱི་རྒྱལ་པོ་ཁོང་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ཁོང་སློབ་དཔོན་རིན་པོ་ཆེ་བསོད་ནམས་བརྩོན་པ་ཁོང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱ་མཚོ་ཁོང་ཞིང་གཤེགས་སངས་རྒྱས་པཎྜི་ཏ་ཁོང་འགྲོ་བའི་མགོན་པོ་ཤཱཀྱ་པ་པ་ཁ་འུ་པ་ཡོན་ཏན་པ་བུ་ལོན་པ་ཀུན་དགའ་རྡོ་རྗེ་ལོ་ཙཱ་བ་ཤཱནྟི་དགའ་ལྡན་པ་ཀུན་གསལ་མཁན་པོ་རིན་ཆེན་རྒྱ་མཚོ་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱ་མཚོ་བླ་ཆེན་ཀུན་དགའ་རྒྱ་མཚོ་ཐེག་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་ཀུན་དགའ་བཀྲ་ཤིས་འཇམ་དབྱངས་ནམ་མཁའ་རྒྱ་མཚོ་བདག་ཆེན་རྒྱ་གར་བ་ཤེས་རབ་རྒྱ་མཚོ་འཇམ་དབྱངས་ཀུན་དགའ་བསོད་ནམས་སྔགས་འཆང་ངག་གི་དབང་པོ་ངག་དབང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་དབང་པོ་སྔགས་འཆང་གྲགས་པ་བློ་གྲོས་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་སྔགས་འཆང་ཀུན་དགའ་བཀྲ་ཤིས་འཇམ་དབྱངས་བསོད་ནམས་རིན་ཆེན་ས་ཆེན་ཀུན་དགའ་བློ་གྲོས་ཐུགས་རྗེ་དབང་ལྡན་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན་ཐེག་ཆེན་བཀྲ་ཤིས་རིན་ཆེན་འདྲེན་མཆོག་ཀུན་དགའ་སྙིང་པོ་དྲག་ཤུལ་འཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔག་བསམ་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་དང་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོག་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔག་བསམ་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས་ཀྱིས་ཚེ་དང་ལྡན་པ་འདི་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ། རླུང་མཁྲིས་བད་ཀན་འདུས་པ་ལ་སོགས་པ་དུས་ངན་གྱི་རིམས་བསམ་ངན་དུག་སྦྱོར་ལ་སོགས་པའི་ནད་ཐམས་ཅད་དང་། ལོ་གེགས་ཟླ་གེགས་ཞག་གེགས་ལ་སོགས་པ་སྐར་ངན་གྱི་རིམས། ཕྱི་ཚེ་ཤོག་ཚེ་ཕོ་ཚེ་དུས་ཚོད་ལ་སོགས་པ་སྲི་ངན་གྱི་རིམས་དང་། རྦད་འདྲེ་རྦོད་གཏོང་ལ་སོགས་པ་གཞན་གྱིས་གནོད་པའི་བསམ་སྦྱོར་གྱི་རིམས་དང་། ཐོག་སེར་ས་གཡོ་བ་ཚུར་ཕྱོགས་མི་གནས་པ། ཕ་རོལ་གྱི་དམག་ཚོགས་དགྲ་ཇག་ཆོམ་རྐུན་སོགས་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་། འདི་ཉིད་ཚེ་དང་བསོད་ནམས་དཔག་ཏུ་འབྱོར་བ། འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ། བསམ་པའི་དོན་རྣམས་ཆོས་དང་མཐུན་པར་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས། དུས་རྟག་ཏུ་སྲུང་བ་དང་སྐྱོབ་པ་དང་སྦ་བ་དང་། བསྒོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུ་ཡིས། འགྲོ་བ་འདི་རྣམས་བདག་གིས་བསྲུང་ཟིན། འདི་ན་སུས་ཀྱང་གནོད་པ་མ་མཛད་ཅིག། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ། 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 བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་པ་ཡི། བཀྲ་ཤིས་བདེ་བརྒྱ་དང་ལྡན་བདེ་ལེགས་ཤོག། ཨོཾ་ཨཱཿཧཱུྃ་ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་ཞི་བའི། ཚེ་དཔག་མེད་ཀྱང་འགྲོ་ལ་འཆི་མེད་དང་། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར་སུ་ལྟར་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་མཧཱ་མ་ར་ཎི་ཛི་བི་ཎི་གུ་རུ་པདྨ་ཀུན་དང་བི་ནི་ཛྙཱ་ན་ཨཱ་ཡུ་སིདྡྷི་ཧྲཱིཿ་ཧྲཱིཿ་ཧྲཱིཿ། ལོ་བརྒྱ་འཚོ་ཞིང་བདུན་བརྒྱ་ཐུབ་དབང་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ། བཀྲ་ཤིས་བདེ་བརྒྱ་དང་ལྡན་བདེ་ལེགས་ཤོག། དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཅན་རྒྱ་མཚོའི་ནུས་མཐུ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།